ཡ་ཇུ། དེ་ནས་ང་དང་ཡང་མགོ་མ་སྐྱབས་འགྲོ་དེ་མགོ་མ་ཟེར་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། གསུངས་པ་ནང་བཞིན། སངས་རྒྱས་ཆོས་དགེ་འདུན་བླ་མ་ཡི་དམ་མཁའ་འགྲོ་དེ་ཀུན་ནི་སྐྱབས་ཡུལ་དུ་མགོ་མ་མཛད་དེ། དེ་ནས་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་དུས་འདི་ནས་བཟུང་སྟེ་ཇི་སྲིད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཚུག་པ། དེ་ནས་སྐྱབས་ཡུལ་ཁྱེད་རྣམས་ལ་སྐྱབས་བཅོལ་ལ། ཉིད་ཀྱི་དུས་དང་རྣམ་པ་ཐམས་ཅད་དུ་སྐྱབས་པར་མཛད་དུ་གསོལ་བསམ་སྟེ་སྐྱབས་འགྲོ་མགོ་མ་མཛད། དེ་ནས་ང་དང་སེམས་བསྐྱེད་ལ། བདག་གིས་དགེ་སྦྱོར་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུངས་པ་ནང་བཞིན། ད་ངས་དགེ་བའི་རྩ་བ་ཅི་དང་ཅི་ཞིག་བསགས་ཡོད་ན་དེ་ནི་དེ་ཀུན་སེམས་ཅན་ནི་དོན་དུ་རྫོགས་པའི་སངས་རྒྱས་སུ་གོ་འཕང་ཐོབ་ཅེས་སི་ཕི་ཡ་ཡིན་བསམ་པ་ལྟ་བུའི། ད་དག་ས་གཙོ་བོ་ནི་ང་དང་རྗེ་བཙུན་མི་ལ་རས་པའི་རྣམ་ཐར་ཉན་པའི་སྐབས་ཡིན་པ་སང་དེ་ནི་རྗེ་བཙུན་མི་ལ་རས་པའི་རྣམ་ཐར་ཉན་པ་ལ་སོགས་པའི་དེ་ནི་དགེ་བའི་རྩ་བ་དེ་ཀུན་སེམས་ཅན་ནི་དོན་དུ་རྫོགས་པའི་སངས་རྒྱས་སུ་གོ་འཕང་ཐོབ་ཅེས་སི་ཕི་ཡ་ཡིན་བསམ་པ་ལྟ་བུའི་སྒོ་ནས། བསམ་པ་རྣམ་པར་དག་པའམ་ད་སེམས་བསྐྱེད་ལ་མཛད། བྱང་ཆུབ་སྨོན་པའི་སྨག་རུམ་ན། རྐང་ལག་ཉི་མ་ཤར་འདྲ་བ། ཐོས་པ་དགའ་ཞེས་བྱ་བ་ཡི། སྐྱེས་བུ་དེ་ལ་གསོལ་བ་འདེབས། ད་རྗེ་བཙུན་མི་ལ་རས་པ་དེ་ནས་ད་ཁོང་ངི་ཆོས་ཕི་ཡ་དེ་ནས་བརྩོན་འགྲུས་དཀའ་སྤྱད་ད་ག་ཟུག་ཞིག་མཛད་དེ་དེ་ཙོགས་ཤིག་དེ་ནས་ང་རང་འབྱུང་ཅེས་སི་ཕི་ཡ་བྱིན་གྱིས་བརླབ་པར་མཛད་དུ་གསོལ་བསམ་པ་ལྟ་བུའི་སྒོ་ནས་གསོལ་བ་བཏབ་པ་མཛད། དེ་ནས་ང་དང་ད་དེ་རིང་ཚེས་པ་10་ཡིན་པ་སང་དེ་ནས་ང་དང་གུ་རུ་རིན་པོ་ཆེ་གསོལ་བ་བཏབ་ན་ད་དེ་རིང་དམིགས་བསལ་ལ་དེ་ནས་ཡར་ངོའི་ཚེས་10་དུས་སུ་དངོས་སུ་བྱོན་ཟེར་གསུངས་པ། དེ་གསུངས་པ་སང་དེ་རིང་ཞག་ད་ང་དང་སྤྱིར་བཏང་ནི་ད་རྒྱུན་དུ་ང་དང་ད་ལྟ་ཡོད་ན་ད་ཁོ་དམིགས་བསལ་ལས་ཁོ་གུ་རུ་རིན་པོ་ཆེ་ཐག་རིང་ཞིག་ཅང་མི་རྒྱག་པ། དད་པ་ཅན་ལ་པད་འབྱུང་མགོན་ཉིད་ཡོད་ཟེར་ཏེ། དད་པ་ཞིག་ཡོད་ན་ནི་ཁོ་ཅི་མགོ་ན་འཇུག་ན་ང་དང་མགོ་སི་ཁ་ལ་བཞུགས་ཟེར་རྒྱག་ཡིན་ན་ཡང་ད་དེ་ང་དང་ཚེས་པ་10་ཡི་ཞག་དེ་ནི་དམིགས་བསལ་ལ་ཁོང་རང་གསུངས་ཏེ་ལོ། ཡར་ངོ་ཚེས་10་དུས་སུ་དངོས་སུ་བྱོན་ཟེར་ཏེ་ཚེས་10་ཞག་དེ་ནི་ང་དངོས་སུ་ཡོང་གསུངས་ཏེ། དེ་གསུངས་པ་སང་ང་དང་གུ་རུ་རིན་པོ་ཆེ་ཅིག་གསོལ་བ་ཞིག་བཏབ་ཐུབ་ན། ཨ་ལ། དེ་གསུངས་པ་སང་། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་ཟླ་བྱུང་ནས། ད་ལྟ་ལྷོ་ནུབ་སྲིན་པོའི་ཁ་གནོན་མཛད། ཨོ་རྒྱན་རིན་པོ་ཆེ་ལ་གསོལ་བ་འདེབས། འོ་ད་དེ་ཚོ་ཉིད་གུ་རུ་རིན་པོ་ཆེ་གསོལ་བ་བཏབ་པ་མཛད། དེ་ནས་ད་ང་དང་ནཱ་རོ་བོན་ཆུང་སྐོར་དེ་ད་ཞུས་སྐྱེལ་ཡིན་ནོ། རྗེ་བཙུན་མི་ལ་རས་པ་ཁོང་མོ་ད། གངས་རིན་པོ་ཆེ་ཡོད་ན་གངས་ཏི་སེ་ཡོད་ན་ད་ང་དང་རྒྱ་གར་སྐད་དུ་ན་དེ་ནས་ཀེ་ལཱཤ་ཟེར་དུ་ན། འོ་ད་དེ་ཁོང་གོང་མ་སྐྱོད་དེ་དེ་ནས་དེ་ག་ནཱ་རོ་བོན་ཆུང་ཐུག་སྟེ་ནཱ་རོ་བོན་ཆུང་ཡོད་དེ་ནས། འོ་ཁྱོད་རང་མི་ལ་རས་པ་དང་དེ་ནས་གངས་རིན་པོ་ཆེ་ཁྱོད་རང་ཙོག་ཙོག་འདུག་པ་ཐག་རིང་ནས་སྐད་གྲགས་ཆེན་མོ་མདུན་ལ་སླེབས་པ་ཞིག་ཅང་གང་མེད་མཁན་ཅིག་འོ་ད་དེ་ཚོ་ཞིག་འདུག་ད་ཁྱོད་རང་མི་ནུས་པ་ཆེན་མོ་ཞིག་ཡིན་ན་དེ་ནི་ང་དང་མཉམ་པོ་རྫུ་འཕྲུལ་འགྲན་བྱེད་ཟེར། འོ་ང་ཚོ་ཅོས་རྫུ་འཕྲུལ་འགྲན་ཡིན་ང་དང་ངེས་ཀ་དེ་ནི་སུ་རྒྱལ་ན་གངས་ཏི་སེ་བོ་དེ་འོ་དེ་ནི་འོ་ཐོབ་ཅེས་བྱོན་ཟེར། དེ་ནི་ཁོང་རྣམ་པ་གཉིས་འོ་དང་རྫུ་འཕྲུལ་མང་པོ་འགྲན་རྒྱག་པ། དེ་ནི་རྫུ་འཕྲུལ་ཙམ་ཞིག་འགྲན་ན་ཡང་ཚང་མ་རྗེ་བཙུན་མི་ལ་རས་པ་ཁོང་ཐོབ་རྒྱག་ཐོབ་པ་སང་ད་ཁོའི་ཕའི་ནལ་ཟེར་ཤེས་ན་ད་མཐར་ཁོའི་ཅི་ཟེར་ཀྱག་ཟེར་ན་ད་ང་དང་ངེས་ཀ་ཕའི་ནལ་ཚོགས་དེ་ད་མཐའ་མ་ཚོགས་དེ་ད་ང་དང་ངེས་ཀ་གངས་ཏི་སེའི་མགོ་དེ་ནས་ང་དང་ངེས་ཀ་སུ་མགྱོགས་ག་སླེབས་ཐུབ། འོ་ད་སུ་མགྱོགས་ག་སླེབས་ན་གངས་ཏི་སེའི་རྩེ་མོ་སུ་མགྱོགས་ག་སླེབས་ན་ད་དེའི་བོ་དེ་ནས་དེ་མི་བོ་དེ་ནས་གངས་ཏི་སེ་ཡ་ཐོབ་ཅེས་བྱོན་ཟེར་ཏེ་ཁོང་རྣམ་པ་གཉིས་ཀྱིས་ཐག་གཅོད་རྒྱག་ཆོད་པ་སང་དེ་ནས་ད་དེ་ཟ་ནས་ཐག་གཅོད་དེ་སྟེང་ནས་དེ་ནས་ནཱ་རོ་བོན་ཆུང་ཁོང་ནས་ད་ ཁོ་རང་ད་ལྷ་དེ་ཚོ་ཡོད་ཚུགས་པ་ཁོ་རང་འཇིག་རྟེན་པའི་ལྷ་ཅི་ཞིག་བསྟེན་ན་ཡིན་ན་དེ་ཡ་དེ་ནས་གསོལ་བ་བཏབ་སྟེ་ཉིན་མཚན་མེད་པར་གསོལ་བ་བཏབ་སྟེ་འདུག་སྟེ་ཡོད་ཚུགས། རྗེ་བཙུན་མི་ལ་རས་པ་ཁོང་ནི་ད་སྔོན་མ་ནང་བཞིན་ཁོ་ཆེ། འོ་ལོ་དེ་བཞུགས་ཤིག་ཤིག་མ་ནི་དམིགས་བསལ་རེ་ད་གསོལ་བ་བཏབ་པ་ཚོགས་ཀྱི་བསྙེན་པ་སྒྲུབ་པ་ཚོགས་དེ་བསྙེན་པ་བསགས་པ་ཚོགས་དེ་ཚོ་ཀྱང་གང་ཚ་ན་མེད་ཚོགས། དེ་ནས་ད་ཚེས་པ་15འི་ཞག་ག་ད་ཁོང་གཉིས་ཀ་ཚེས་པ་15འི་ཞག་ག་ད་དེ་རི་རྩེ་འཛོམས་ཅེས་རྫུ་འཕྲུལ་འགྲན་ཅེས་ཟེར་ད་དེ་ཐག་བཅད་མཛད་རྒྱག་པ། དེ་ནས་ཚེས་པ་15འི་ཞག་ག་ད་སྔ་ཐོག་ཐོ་རངས་ཚོགས་ཤིག་ཉི་མ་མ་ཤར་ཙམ་སྔ་ལ་ནཱ་རོ་བོན་ཆུང་ཁོ་ནི་ད་ཅིག་ཐུ་བ་སྔོན་པོའི་ཚོགས་ཤིག་གྱོན་ཏེ། དེ་ནས་ད་རོལ་མོ་དཀྲོལ་ལེན་བྱེད་ག་དེ་ནས་རྔ་བཞོན་ཏེ་ནམ་མཁའ་འཕུར་ཏེ་སོང་ཀྱག་སོང་པ་སང་དེ་ནས་རྗེ་བཙུན་ནས་སློབ་མ་འོ་ནས་དེ་མཐོང་པ་སང་དེ་རྗེ་བཙུན་ཁོང་ནི་ད་དེ་ཟ་ནས་གཟིམས་ཏེ་བཞུགས་ཏེ་ཡོད་པ་སང་དེ་ནས་རས་ཆུང་པས་ཞུས་ཀྱག་རྗེ་བཙུན་ལ། ད་རྗེ་བཙུན་ལ་ནཱ་རོ་བོན་ཆུང་ཁོང་ནི་ད་སྔ་ཐོག་ནས་ལངས་ཏེ་སོང་སྟེ་རྔ་བཞོན་ཏེ་འཕུར་ཏེ་ཆ་འཕུར་ཏེ་སོང་སྟེ་ད་ནི་གངས་ཏི་སེ་ཡ་ལ་གངས་རིན་པོ་ཆེ་སྐེད་པ་ཚུགས་པ་སླེབས་ཚར་འདུག་ད་རྗེ་བཙུན་ཉེ་རང་ད་དུང་གཟིམས་སེ་བཞུགས་ཏེ་ཅི་ཡིན་ང་ད་ས་ཁྱད་པོ་གངས་རིན་པོ་ཆེ་བོ་བོན་པོ་སལ་ཅེས་ཡིན་ན་ཟེར་ཏེ་ཞུ་བ་ཕུལ་ཀྱག་ཕུལ་བ་སང་དེ་ནི་སློབ་མ་གཞན་མ་འོ་ན་དེ་ཚོས་ཞུ་བ་ཕུལ་བ་སང་དེ་ནི་རྗེ་བཙུན་ཁོང་ལྟ་སྟངས་ཤིག་མཛད་ཀྱག་ནཱ་རོ་བོན་ཆུང་དེ། ད་ལྟ་སྟངས་ཤིག་མཛད་ཀྱག་ཟེར་ན་ད་གང་དུ་ཅིག་ནཱ་རོ་བོན་ཆུང་ཅིག་གཟིགས་སུ་མཛད་དེ། དེ་ནས་ཁོང་གསུངས་ཀྱག་ད་ལྟོས་སང་གསུངས་ཀྱག་སློབ་མ་འོ་ན། དེ་ནས་སློབ་མ་འོ་ན་ལྟ་སོ་སང་ད་ཁོ་རྗེ་བཙུན་ལྟ་སྟངས་མཛད་པའི་སྟོབས་ཀྱིས་དེ་ནས་ཁོ་དེ་ནས་གྱེན་ལ་ཆ་ཐུབ་མི་ཚུགས། སྐེད་པ་ནས་གྱེན་ལ་ཆ་ཐུབ་མི་ཀྱག་དེ་ནས་གྱེན་ལ་ཆ་མ་ཐུབ་པ་སང་དེ་ནས་ཁོ་སྐོར་ར་སོང་སྟེ། ད་སྐེད་པ་ནས་ཁོ་ཁ་གྲངས་ཆ་མ་ཐུབ་པ་སང་སྐོར་ར་སོང་ཀྱག་དེ་ནས་ད་དེ་ཟ་ནས་ཉི་མའང་ཤར་གྱི་མ་ཚོགས་ཤིག་ཡིན་ཚོགས། དེ་ནས་རྗེ་བཙུན་མི་ལ་རས་པ་ཁོང་ཡང་ཁོ་རང་སྐྱུར་གྱི་གཅིག་ཡིན་ན་ཟེར་གྱི་མ་རེད། ད་སེ་གོལ་ཐོགས་པ་གཅིག་ཡིན་ན་སྐྱུར་གྱི་གཅིག་ཡིན་ན་དེ་ནས་ཁོང་རང་ན་བཟའ་ད་རས་ང་ད་བཟང་གོས་ཤིག་ཚོགས་ཤིག་དེ་ཚོ་ཞིག་མ་ནི་ནམ་ཕྱིས་མི་རྒྱག་པ་དེ་བོ་གཤོག་པ་ཞིག་ཚོགས་ཤིག་མཛད་དེ་བཟང་གོས་པ་ལ་གཤོག་པ་མཛད་དེ་དེ་ནས་འཕུར་ཏེ་སྐྱོད་དེ། ཁོ་རང་སེ་ཀན་གཅིག་གི་ནང་ཁ་ཐོག་གངས་རིན་པོ་ཆེའི་རྩེ་མོ་སླེབས་སོང་ཀྱག་སྐྱུར་གྱི་གཅིག་གི་ནང་སླེབས་སོང་ཀྱག་དེ་ནས་དེ་ཁོང་སླེབས་པ་ཅིག་དེ་ནས་ཉི་མ་ཤར་ཅིག་དེ་གཉིས་ཀ་ཁོང་དུས་མཉམ་པོ་ཚོགས་ཤིག་སོང་ཀྱག་དེ་ནས་དེ་ཟ་ནས་ད་རྗེ་བཙུན་མི་ལ་རས་པས་དེ་ག་ཅི་གཟིགས་ཀྱག་ཞུ་ན་དེ་ག་དེ་ནས་སོ་སོའི་རྒྱུད་པའི་བླ་མ་ཀུན་དང་དེ་ན་ཚོགས་ལ་འཁོར་ལོ་སྡོམ་པའི་ལྷ་ཚོགས་འཁོར་དང་བཅས་པ་དགྱེས་པའི་ཚུལ་དུ་ཁྲ་ལམ་མེ་བཞུགས་པ་དེ་ཚོ་ཞིག་མངོན་སུམ་དུ་ཁོང་ཡང་མཇལ་ཀྱག་གངས་རིན་པོ་ཆེ་ལ། དེ་ནས་ད་ཅི་ཁོང་ཡང་ངོ་བོ་མཉམ་པ་ཉིད་ཡིན་ན་རྣམ་པ་ཤིན་ཏུ་ཁོ་རང་དེ་ཚོ་དགྱེས་པོ་ཞིག་ཐུགས་དགྱེས་པོ་ཞིག་དེ་ཚོ་ཞིག་བྱུང་ཀྱག་ད་ཁོང་མཇལ་ལ་ཅིག་དེ་ནས་དེ་ཟ་ནས་ད་ནཱ་རོ་བོན་ཆུང་ཁོ་ཡང་སྐོར་ར་སྐོར་ཏེ་དེ་ནས་གངས་ཏི་སེ་ད་དེ་ཁ་ཐོག་སླེབས་ཏེ་ཚུགས། སླེབས་པ་སང་དེ་ནས་རྗེ་བཙུན་ཐུགས་རྗེའི་ཟིལ་ད་ཐུགས་རྗེའི་གཟི་བརྗིད་ཚོགས་དེ་ཁོ་བཟོད་མ་ཐུབ་པར་ནམ་མཁའ་ནས་ལྷུང་སོང་ཀྱག་ནམ་མཁའ་ནས་ལྷུང་སྟེ་ཁོ་རང་དེ་ནས་ཡོ་ག་ཅི་ལོ་ཁོ་རང་བཞོན་ཏེ་ཡོད་ཀ་ནས་རྔ་དེ་ཡང་དེ་ནས་ཏི་སེའི་ལྷོ་ཕྱོགས་ནས་མར་འབབ་ཏུ་ཤོར་ཀྱག་ཨ་ལ། དེ་ད་དེ་འབབ་ཏུ་ཤོར་བ་སང་དག་སང་ཅིག་དེ་ནས་ཅིག་རྗེས་ཚོ་ཞིག་ཡོད་ཀྱག་ཟེར་འདུག་པ། འོ་ད་དེ་རྔ་ཟེར་ཞེས་ཟེར་ནང་ཟེར་ད། འོ་ད་རྔ་དེ་ཤོར། དེ་ནས་ཁོའི་ང་རྒྱལ་དང་། ད་ཁོ་རང་ཁེངས་དྲེགས་ཤིག་རྒྱག་པ་ད་ང་རྒྱལ་ཁེངས་དྲེགས་ཤིག་དེ་བས་ན་ཁོ་མེད་མཁན་སོང་། མེད་མཁན་སོང་སྟེ་དེ་ནས་ཁོ་རང་མ་ས་བཟུང་སྟེ། ད་ཁྱོད་རང་རྫུ་འཕྲུལ་དང་ནུས་པ་དེ་བས་ད་ངེས་སང་ཁྱོད་རང་ཆེ་འདུག་དེ་སོང་པ་སང་ད་གངས་ཏི་སེ་དེ་ཁྱོད་རང་ཐོབ་དེ་ཡིན་ནོག་དེ་ནས་ཡིན་ན་ཡང་ད་ང་ཡིན་ན་གངས་ཏི་སེ་མཐོང་ས་ཞིག་ཏུ་ང་ད་ཅི་ཟེར་སྣང་བ་ཞིག་ས་ར་མཛད་ཟེར་ཏེ་ཞུས་ཀྱག་རྗེ་བཙུན་ལ། ཡོད་ཟེར་ན་དེ་ནས་རྗེ་བཙུན་ནས་གསུངས་ཀྱག་ད་ཁྱོད་རང་འཇིག་རྟེན་པའི་ལྷ་ཡི་རྗེས་སུ་བཟུང་སྟེ་དེ་ནས་ཐུན་མོང་བའི་རྫུ་འཕྲུལ་རྩལ་ཞིག་ཡོད་ན་ཡང་དེ་ནས་ང་ད་རང་བྱུང་ཡེ་ཤེས་མངོན་པར་གྱུར་པ་ཧ་ལ་རང་བྱུང་ཡེ་ཤེས་མངོན་དུ་གྱུར་མཁན་ནི་དེ་ནི་མཆོག་གི་དངོས་གྲུབ་ཐོབ་མཁན་ནི་གང་ཟག་དང་དེ་ནི་ཁྱོད་རང་ཐུན་མོང་བའི་དངོས་གྲུབ་འཆང་བཅུག་ཡོད་མཁན་ཞིག་འགྲན་བསྡུར་བཅོས་ན་མ་ནས་ཐུབ་ཅེས་ཤིག་མེད་ཀྱག་ཟེར་ཏེ་ངས་སྔན་མའང་ཁྱོད་རང་ཟེར་བའི་ནང་ལ། དེ་ནས་གངས་ཏི་སེའི་ད་རྩེ་མོ་ཟེར་རྡོ་རྗེ་ར་བ་ཞིག་ག་བཙུགས་ད། རྡོ་རྗེ་ར་བ། དེ་ནས་ཁ་ཐོག་ག་དེ་ནས་ཡེ་ཤེས་པའི་ལྷ་ཀུན་བཞུགས་སའི་ཨ་ལ་ཡེ་ཤེས་པའི་ལྷ་དེ་ནི་དཔལ་འཁོར་ལོ་སྡོམ་པའི་བཞུགས་སའི་བཞུགས་གནས་ཡིན་པ་སང་། ཁྱོད་རང་དེ་ག་ཆ་ཅེས་སི་ད་སྐབས་སང་གོ་སྐབས་ཙོགས་སྐལ་བ་ཙོགས་མ་ནི་མི་རྒྱག་ཡིན་ན་ཡང་ད་ལན་ངས་དེ་ང་རང་ཡང་ད་ཅིག་ཆོས་པའི་ཆེ་བ་བསྟན་ཅེས་སི་ཕི་རྒྱལ་བ་གོང་མ་འོ་ན་དེ་ནི་ངས་གནང་བ་ཞུས་ཏེ་ཁྱོད་རང་དེ་ནི་ཨི་ཁ་ཡོང་ཅེས་སི་དེ་ནི་ཁ་ཐོག་ཡོང་ཅེས་སི་ངས་གོ་སྐབས་ཙོགས་ཏེ་ཕེས་ཏེ་ཡིན། དེ་ནི་ཁྱོད་རང་ནམ་མཁའ་ནས་ལྷུང་ཅེས་དང་དེ་ནི་ཁྱོད་རང་ཞོན་ཅེས་སི་དེ་ནི་རྔ་དེ་འབབ་ཏུ་ཤོར་ཅེས་དེ་བོ་དེ་ཁྱོད་རང་ང་རྒྱལ་ཆེན་མོ་ཞིག་འདུག་ག་ལ་དེ་བཅག་ཅེས་སི་ཕི་ངས་བཅོས་པིན་གསུངས་ཀྱང་། ད་ཁྱོད་རང་ཨི་གངས་ཏི་སེའི་གནས་སེ་དེ་ནས་ཅིག་མདུན་ལ་ཁྱོད་རང་ཆ་ན་ཡང་ངའི་ནུས་པ་བསྟན་ཏེ་ཁྱོད་རང་ཆ་དགོས་ས་ནོག་གསུངས་ཀྱང་ད་གང་ལྟར་ད་ད་ས་ཁོང་གཉིས་ཀ་གངས་རིན་པོ་ཆེ་ཁ་ཐོག་རྩིག་མ་བཞུགས་འདོད་ཀྱང་ད་ཁྱོད་རང་ཐུར་ལ་བབས་ཏེ་ཕྱིན་བསམ་ན་ངའི་ནུས་པ་བསྟན་ཏེ་ཁྱོད་རང་ཆ་དགོས་ས་ནོག་གསུངས་ཀྱང་། དེ་ནི་ང་དེ་ནི་རྩལ་ཨི་ཙོགས་སེ་དེ་ནི་རྩལ་དང་ནུས་པ་ཡོད་པའི་རྒྱུ་མཚན་ཅི་ཡིན་ཟེར་ན་རྒྱུ་མཚན་ཨི་ཙོགས་ཤིག་ཡོད། ཉོན་ཤིག་གེ་གསུངས་ཏེ་དེ་ནི་མགུར་ཞིག་གསུངས་པ་མཛད་ཀྱང་། དྲིན་ཅན་མར་པའི་ཞབས་ལ་འདུད། སྒྲ་སྒྱུར་མར་པའི་བཀའ་དྲིན་ཅན། སྒྲ་སྒྱུར་མར་པའི་བཀའ་དྲིན་དང་། རྒྱལ་བ་གོང་མའི་ཐུགས་རྗེ་ཡིས། སྔོན་གྲོང་ཁྱེར་ཆེན་པོ་མཉན་ཡོད་དུ། བཅོམ་ལྡན་ཤཱཀྱ་ཐུབ་པ་དེས། མུ་སྟེགས་སྟོན་པ་དྲུག་པོ་དེ། འཁོར་བཅས་ཆོས་ཀྱིས་ཕམ་བྱས་ཏེ། སངས་རྒྱས་བསྟན་པ་རྒྱས་མཛད་ལྟར། འཛམ་གླིང་རི་རྒྱལ་ཏི་སེ་འདིར། བོད་ཀྱི་རྣལ་འབྱོར་རས་པས་ཀྱང་། བོན་པོ་ཆོས་ཀྱིས་ཕམ་བྱས་ཏེ། ཐུབ་བསྟན་སྒྲུབ་བརྒྱུད་ཉིན་མོར་བྱས། རྫུ་འཕྲུལ་བརྒྱད་ཀྱི་རྩལ་ལས་བྱུང་། རྣལ་འབྱོར་མི་ལ་རས་པ་ལ། རྩལ་འདི་འབྱུང་བའི་རྒྱུ་རྐྱེན་མང་། བྱིན་རླབས་བརྒྱུད་པར་ལྡན་པས་ན། བརྒྱུད་པ་འདི་ཡི་རྩལ་ཞིག་བྱུང་། རྡོ་རྗེ་འཆང་གི་རྩལ་ཞིག་བྱུང་། མཁྱེན་བརྩེ་གདམས་ངག་ཀུན་ལྡན་པའི། རྩ་བའི་བླ་མའི་རྩལ་ཞིག་བྱུང་། མར་པ་ལོ་ཙཱའི་རྩལ་ཞིག་བྱུང་། མཐའ་བྲལ་བློ་ལས་འདས་པ་ཡི། ལྟ་བ་འདི་ཡི་རྩལ་ཞིག་བྱུང་། གདོད་ནས་དག་པའི་རྩལ་ཞིག་བྱུང་། ཡེངས་མེད་དམིགས་པ་བྲལ་བས་ན། སྒོམ་པ་འདི་ཡི་རྩལ་ཞིག་བྱུང་། འོད་གསལ་ཆེན་པོའི་རྩལ་ཞིག་བྱུང་། གང་ཤར་ལྷུག་པོར་སྐྱོང་བས་ན། སྤྱོད་པ་འདི་ཡི་རྩལ་ཞིག་བྱུང་། ཤུགས་འབྱུང་ལྷུག་པའི་རྩལ་ཞིག་བྱུང་། ཆོས་ཉིད་རང་ངོ་འཕྲོད་པས་ན། འབྲས་བུ་འདི་ཡི་རྩལ་ཞིག་བྱུང་། སྣ་ཚོགས་རང་གྲོལ་རྩལ་ཞིག་བྱུང་། བླ་མའི་བཀའ་བཞིན་སྒྲུབ་པས་ན། དམ་ཚིག་འདི་ཡི་རྩལ་ཞིག་བྱུང་། ཉེས་ལྟུང་མེད་པའི་རྩལ་ཞིག་བྱུང་། རྐྱེན་དང་བསྲེས་ནས་བསྒོམས་པས་ན། ཉམས་ལེན་འདི་ཡི་རྩལ་ཞིག་བྱུང་། སྣང་བ་གྲོགས་ཤར་རྩལ་ཞིག་བྱུང་། དཀའ་ཐུབ་སྙིང་རུས་མཐར་སྐྱེལ་བས། རྣལ་འབྱོར་རང་གི་རྩལ་ཞིག་བྱུང་། མི་ལ་རས་པའི་རྩལ་ཞིག་བྱུང་། རྩལ་དེས་ཆོས་ལོག་ཚར་བཅད་ནས། གངས་དཀར་ཏི་སེའི་ང་དབང་ཕྱིར། གནས་འདིར་དམ་ཆོས་བསྟན་པ་དར། དེ་རྒྱལ་བ་གོང་མའི་བཀའ་དྲིན་ཡིན། གསོལ་ལོ་མཆོད་དོ་ཡེ་ཤེས་ལྷ། གསུངས་ཀྱང་། དེ་གསུངས་པ་དང་དེ་ནི་སྐད་ད། ཁྱོད་རང་ཡང་དེ་ནས་རྫུ་འཕྲུལ་དང་ནུས་པ་དེ་ང་ད་ཡིད་ཆེས་རག་ཨ་ལ། དེ་ནི་ངོ་མཚར་ཡང་མ་ངོ་མཚར་ཆེན་མོ་འདུག་ད་ང་གངས་ཏི་སེ་མཐོང་ས་ནས་ས་སྐྱ་དེ་ཚོ་ཞིག་ག་དེ་ནི་ང་ད་ཅི་ཟེར་སྣང་བ་ཞིག་ཉེ་རང་མཁྱེན་ཟེར་ཏེ་ཞུས་ཀྱང་ཞུས་པ་སང་དེ་ནི་རྗེ་བཙུན་ཡང་ན་འགྲིག་རག་ཁྱོད་རང་ཨ་ཁ་དོ་གསུངས་ཏེ་དེ་ནི་རྗེ་བཙུན་ཁོང་ན་གངས་རིན་པོ་ཆེ་ཁ་ནས་དེ་ནི། ད་ཁ་བ་ཟེར་ཤེས་མ་ནི་ཁ་བ་གངས། ཁ་བ་ར་གངས། དེ་ནས་ཨང་ཆོ་བ་འཕང་མཛད་དེ་དེ་གངས་རིན་པོ་ཆེ་ད་ཤར་ཕྱོགས་ཀ་རི་ཞིག་འོ་ཙུག་དེ་རི་ཁ་བ་ར་གངས་འཕང་མཛད་ཀྱང་འཕང་བ་སང་དེ་ནས་རི་དེའི་རྩེ་མོ་གངས་བརྩེགས་ཤིག་ཆགས་ཀྱང་འོ་དེ་ག་དོ་གསུངས་ཀྱང་། དེ་ནས་ད་རྗེ་བཙུན་མི་ལ་རས་པ་ཁོང་གི་ནུས་པ་ལ་བརྟེན་ཏེ་ཁོང་གཉིས་ཀ་ད་ཏི་སེའི་རྩེ་མོ་ནས་ཏི་སེའི་འགྲམ་ལ་ཕེབས་ཀྱང་། ཕེབས་པ་སང་དེ་ནས་ཡང་ཁོས་ད་ང་ཡང་གངས་ཏི་སེ་མཚམས་མཚམས་རེ་སྐོར་ར་སྐོར་ཟེར་ནས་ཅི་ར་མཚམས་མཚམས་སྐོར་ར་སྐོར་ཅེས་སི་སྣང་བ་དང་དེ་ནས་དེ་ཟེར་ནས་ང་འདི་སེ་ས་སྐྱ་ཅིག་ཡང་ཉེ་རང་ས་ལ་མཛད་ཟེར་ཏེ་ཞུས་ཀྱང་ཞུས་པ་སང་དེ་ནས་རྗེ་བཙུན་ནས། འོ་ན་ཁྲིད་ར་ཁྱོད་རང་སྐོར་ར་ཡང་སྐོར་ར་ལ་ངའི་སྣང་བ་ཡོད། དེ་ནས་དེ་ཟེར་ནས་ཁྱོད་རང་འདི་ས་ཨི་ཁ་དོ་གསུངས་ཏེ་དེ་ནས་ཏི་སེའི་མདུན་ལ་དེ་ནས་རི་ཞིག་པ་བཙུགས་ད་དེ་ཡང་ས་ལ་མཛད་ཀྱང་། ཟེར་བ་སང་ད་དེ་ཅིག་མཆོད་རྟེན་ཁོང་གསེང་ཞིག་དེ་ཚོ་ཞིག་ཆགས་ཏེ་དེ་ནས་ད་བོན་པོ་ཀུན་གངས་ཏི་སེ་གངས་རིན་པོ་ཆེ་སྐོར་ར་སྐོར་ཟེར་ཚང་མ་དེ་ག་ད་བཙུགས། འོ་ད་ད་རྗེ་བཙུན་ནི་ལྷོ་བརྒྱུད། ད་དེ་སྟེང་ནི་ད་རྗེ་བཙུན་ནི་ད་ལྷོ་མར་གྱུར་པ་རྣམས། དེ་ནས་གངས་དང་རི་དང་མཚོ་གསུམ་ཀུན་ལ་འོ་དུས་རྒྱུན་དུ་དབང་བསྒྱུར་བ་དེ་ཚོ་ཞིག་གསུངས་ཀྱང་། ད་ཁོ་བོ་ནཱ་རོ་བོན་ཆུང་བཏུལ་བ་སང་། འོ་ད་ད་དེ་ཅི་ཡིན་ང་ད་ཞུས་ཟེར་བ་གངས་ཏི་སེ་ཡ་སྐྱོད་ཟེར་ནས་དེ་ནས་ནཱ་རོ་བོན་ཆུང་བཏུལ་བའི་སྐོར་དེ་ང་ད་ཞུས་ཚར་ཏེ་ནོག། དེ་ནས་ད་བྲག་སྐྱ་དེ་སྟེང་ནས་ད་བྲག་སྐྱ་རྡོ་རྗེ་རྫོང་གི་སྐོར་ཚུལ་ཕྱི་མ་ཟེར། ད་སྐོར་ཚུལ་བྲག་སྐྱ་རྡོ་རྗེ་རྫོང་གི་སྐོར་ཚུལ་སྔ་མ་ད་ཞུས་ཚར་ཏེ་ནོག་པ། ད་སྐོར་ཚུལ་ཕྱི་མ་དེ་ང་ད་འགོ་ཚུགས་ཅོ་ཅེས་ཟེར་ནོག། དེ་སོང་པ་ད་རྗེ་བཙུན་མི་ལ་རས་པ་ཁོང་དཔོན་སློབ་ཀུན་ད་གངས་ཏི་སེ་ཡ་བསྒོམས་ཏེ་ད་ནཱ་རོ་བོན་ཆུང་བཏུལ་ཏེ་དེ་ནས་ཡང་ལོག་སྟེ་སྐྱོད་དེ། སླར་ཡང་དེ་ནས་སྐུ་ཐང་ཟེར་སའི་ད་ས་སྐྱ་བསྟན་ཚུགས་པ་སྐུ་ཐང་། འོ་དེ་གི་དེ་ནས་བྲག་སྐྱ་རྡོ་རྗེ་རྫོང་ཟེར་ཏེ་ད་ཁོང་ལ་སྔར་ལ་བཞུགས་ས་ཞིག་ད་དེ་ཚོའི་ཕུག་པ་ཚོ་བྱས་ཚོ་དེ་ཁ་སྐྱོད་ཀྱག། སྐྱོད་པ་སང་དེ་ནས་ད་སྔོན་ནས་ཡོད་མཁན་ནི་དེ་ནས་སྦྱིན་བདག་སློབ་མ་དེ་ཀུན་མཇལ་དུ་སླེབས་ཀྱག། སླེབས་པ་སང་དེ་ནས་རྗེ་བཙུན་ལ་ད་ཉེ་རང་སྐུ་ཁམས་བཟང་པོ་ཡིན་ན་ཟེར་ཏེ་ད་སྙུན་དྲིས་ད་པ་སང་དེ་ནས་རྗེ་བཙུན་ནས་ང་ཁམས་བཟང་ཡིན། ད་ནི་ཁྱོད་ཅག་ཁམས་བཟང་ཡིན་ན་གསུངས་པ་སང་དེ་ནས་ཁོང་ནས་ང་ཞ་ཡང་དེ་ནས་བླ་མའི་བཀའ་དྲིན་ཉེ་རང་བཀའ་དྲིན་ལ་དེ་ནས་ནོར་ལ་གོད་ཁ་མི་ལ་ན་ཚ་ཤི་ཆད་དེ་ཟུག་མེད་ད། དེ་ནས་བླ་མ་ཉེ་རང་ལ་ཡང་ཁྱེད་ཀྱི་བར་ཆད་མེད་པ་འོ་གངས་ཏི་སེ་འཁོར་ཏེ་སྐྱོད་དེ་དེ་ནས་ང་ཞ་ཞལ་མཇལ་ཅེས་སི་འོ་དེ་ཚོ་སྐལ་བ་ཐོབ་ཅེས་པོ་མ་སེམས་སྐྱིད་པོ་ཡིན་གསུངས་ཏེ་རག། དེ་ནས་བླ་མ་ཉེ་རང་ད་ཅི་ཞག་ཁམས་བཟང་ཡིན་ན་བདེ་བོ་ཡིན་ན་དེ་ནི་བདེ་བོ་ཡིན་ན་ག་ཟུག་ཞིག་བདེ་བོ་ཡིན་ཚུལ་ག་ཟུག་ཞིག་ཡིན་ཅིག་གསུང་ང་མཛད་དང་ཟེར་ཏེ་ཞུས་ཀྱག། ཞུས་པ་སང་དེ་ནི་རྗེ་བཙུན་ནས་འོ་ང་ཡང་ད་བདེ་མོ་ཡིན་ཚུལ་ཨ་ལ་ཁམས་བཟང་ཡིན་ཚུལ་ད་འུ་ཟུག་ཞིག་ཡིན་གསུངས་ཏེ་དེ་ནི་བདེ་བ་12་སི་མགུར་ཟེར་མཁན་ཅིག་འོ་ད་མགུར་དེ་ཟུག་ཞིག་གསུང་ང་མཛད་ཀྱག། ད་ཡིན་མགུར་དེ་ན་བདེ་བ་12་དང་པོ་ཡོད་ཚུགས་པ། མི་ནག་ཅན་དོང་ནས་ཐར་པ་བཞིན། ཕ་ཡུལ་སྤངས་པའི་རྣལ་འབྱོར་བདེ། རྟ་བཟང་སྒྲོག་ལས་གྲོལ་བ་བཞིན། གཟུང་འཛིན་བྲལ་བའི་རྣལ་འབྱོར་བདེ། རི་དྭགས་རྨ་མ་འདོད་པ་བཞིན། གཅིག་པུར་སྡོད་པའི་རྣལ་འབྱོར་བདེ། བྱ་རྒྱལ་གནམ་འཕང་གཅོད་པ་བཞིན། ལྟ་བ་ཐག་ཆོད་ཀྱི་རྣལ་འབྱོར་བདེ། མཁའ་ལ་རྒྱུ་བའི་སྐྱི་སེར་བཞིན། ཐོགས་ཐུག་མེད་པའི་རྣལ་འབྱོར་བདེ། ལུག་གཡང་དཀར་སྐྱོང་བའི་རྫི་བོ་བཞིན། ཉམས་སྟོང་གསལ་སྐྱོང་བའི་རྣལ་འབྱོར་བདེ། དབུས་ཀྱི་རི་རྒྱལ་ལྷུན་པོ་བཞིན། འཕོ་འགྱུར་མེད་པའི་རྣལ་འབྱོར་བདེ། ཆུ་བོ་ཆེན་པོའི་རྒྱུན་བཞིན་དུ། ཉམས་རྒྱུན་ཆད་མེད་པའི་རྣལ་འབྱོར་བདེ། དུར་ཁྲོད་ནང་གི་མི་རོ་བཞིན། བྱ་བ་ཐོངས་པའི་རྣལ་འབྱོར་བདེ། རྒྱ་མཚོའི་ནང་དུ་རྡོ་སྐྱུར་བཞིན། ཕྱིར་མི་ལྡོག་པའི་རྣལ་འབྱོར་བདེ། མཁའ་ལ་ཉི་མ་ཤར་བ་བཞིན། འོད་ཀུན་ལ་གསལ་བའི་རྣལ་འབྱོར་བདེ། ཤིང་ཏཱ་ལའི་ལོ་མ་བྲེགས་པ་བཞིན། ཕྱིས་སྐྱེ་བ་མེད་པའི་རྣལ་འབྱོར་བདེ། ཡང་རྣལ་འབྱོར་བདེ་བ་12་འདི། ཁྱེད་མཉམ་མེད་དྲིས་ལན་ཆོས་སྐྱེས་མཛོད་གསུངས་ཏེ། འོ་ད་དེ་ཚོའི་མགུར་གསུངས་པ་སང་དེ་ནི། ཉ་མ་ཅི་ལ་ཟུག་ད་སྦྱིན་བདག་འོ་ན་འོ་དད་པ་ཆེན་མོ་སྐྱེས་ཏེ་ལོག་སེ་སོང་ཀྱག། དེ་ནི་ད་ང་ད་དེ་རིང་ཡི་ག་བོར་ས་ན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་སྒྲོལ་བར་འགྲོ་བར་ཤོག། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། གསུངས་པ་ནང་བཞིན་དེ་ང་དང་ད་དགེ་བའི་རྩ་བ་ཅི་དང་ཅི་ཡི་བསགས་ས་ཡིན་ན་དེ་ཀུན་སེམས་ཅན་ནི་དོན་དུ་རྫོགས་པའི་སངས་རྒྱས་སུ་གོ་འཕང་ཐོབ་ཅེས་སི་ཕི་ཡ་དེ་ནི་ད་བསྔོ་བ་སྤྱོད་ཚུལ་འདི་ག་ཟུག་ཡིན་ནོག་ཟེར་ན་དེ་ནི་དུས་གསུམ་པའི་སངས་རྒྱས་དེ་རང་ཚོ་ལ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཁོང་ནི་བསྔོ་བ་ག་ཟུག་ཞིག་མཛད་དེ་ཡོད་དེ་ཚོགས་ས་དེ་ངའི་དགེ་བའི་རྩ་བ་དེ་ཡོངས་སུ་བསྔོ་བར་བགྱིའོ་བསམ་སྟེ་བསྔོ་བ་མཛད་ཡ་འཇུ།